ལྷན་རྒྱས་སྐུ་ཁམས་བཟང་། བོད་ཡིག་གི་ཀློག་རྩལ་ཡར་རྒྱས་གཏོང་ཡག་གི་ཆེད་དུ་སྦྱོར་ཀློག་སྦྱོང་གར་ཕེབས་པར་འཚམས་འདྲི་ཞུ། ད་ལྟ་ང་ཚོས་ལེ་ཚན་གོང་མའི་ནང་ལོགས་ལ་སྔོན་འཇུག་ག་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་ཡ་འཇུག་སྟངས་དེ་ང་ཚོས་སྦྱངས་ཚར་བ་ཡིན། ད་ལྟའི་ལེ་ཚན་12་པ་འདིའི་ནང་ལོགས་ལ་སྔོན་འཇུག་ད་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་ལ་འཇུག་སྟངས་དེ་ང་ཚོས་སྦྱོར་ཀློག་སྦྱང་གི་ཡིན། དེ་ཡང་སྔོན་འཇུག་ད་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དྲུག་ལ་འཇུག་གི་ཡོད་རེད། དྲུག་དེ་ག་རེ་རེད་ཟེར་ན། ཀ། ག། ང་། པ། བ། མ། འོ་དེ་གས་དེ་འཇུག་གི་ཡོད་རེད། ད་དེ་གས་དེ་འཇུག་པའི་ནང་ལོགས་ནས་ང་ཚོའི་ལེ་ཚན་གོང་མའི་ནང་ལ་སྦྱངས་པ་ནང་བཞིན། སྔོན་འཇུག་ད་དེ་མིང་གཞི་ཀ་ལ་འཇུག་ཡོང་དུས་སྒྲ་གདངས་འགྱུར་བ་འགྲོ་གི་ཡོད་མ་རེད། དཔེར་ན། ཀ་ར་དཀར། ད་འོ་ཀ་ར་དཀར་གཅིག་པ་དེ་རེད། ད་ཡིན་ན་ཡང་སྔོན་འཇུག་ད་དེ་མིང་གཞི་ག་ལ་འཇུག་པ་དེའི་ཚེ་ག་ར་གར། ད་འོ་ག་ར་གར་ཟེར་ནས་སྒྲ་གདངས་འགྱུར་བ་འགྲོ་གི་ཡོད་རེད། ང་ལ་འཇུག་པ་དེའི་ཚེ་ཡང་སྒྲ་གདངས་འགྱུར་བ་འགྲོ་གི་ཡོད་རེད། ང་ར་ངར། ད་འོ་ང་ར་ངར་ཟེར་ནས་འགྱུར་བ་འགྲོ་གི་ཡོད་རེད། ཡང་པ་ལ་འཇུག་པ་དེའི་ཚེ་སྒྲ་གདངས་འགྱུར་བ་འགྲོ་གི་ཡོད་མ་རེད། པ་ར་པར། ད་འོ་པ་ར་པར་གཅིག་པ་དེ་ཡོད་རེད། ད་ག་ནང་བཞིན་གྱི་བ་ལ་འཇུག་པ་དེའི་ཚེ་ད་སྒྲ་གདངས་ཤུགས་ཆེ་ཤོས་དེ་འགྱུར་བ་འགྲོ་གི་ཡོད་རེད། ག་རེ་ཟེར་ན་བ་ར་བར་རེད་བ། ཡིན་ན་ཡང་དེ་ལ་སྔོན་འཇུག་ད་ཞུགས་པ་དེའི་ཚེ་ད་འོ་བ་ར་བར་ཆགས་འགྲོ་དུས་སྒྲ་གདངས་ཤུགས་ཆེ་ཤོས་དེ་དེ་ལ་འགྱུར་བ་འགྲོ་གི་ཡོད་རེད། ཨ་ནི་མ་ལ་ཡིན་ན་ཡང་འགྱུར་བ་འགྲོ་གི་ཡོད་རེད། མ་ར་མར། ད་འོ་མ་ར་མར་ཟེར་བྱས་ནས་འགྱུར་བ་འགྲོ་གི་ཡོད་རེད། མདོར་བསྡུས་ནས་ཞུས་པ་ཡིན་ན་སྔོན་འཇུག་ད་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དྲུག་ལ་འཇུག་པ་དེའི་ཚེ། ཀ་དང་པ་གཉིས་པོ་དེ་ཕོ་ཡི་ཡི་གེ་ཡིན་པ་ཡིན་ཙང་ཨ་ནི་སྒྲ་གདངས་འགྱུར་བ་འགྲོ་གི་ཡོད་མ་རེད། གཞན་ཐམས་ཅད་ལ་འགྱུར་བ་འགྲོ་གི་ཡོད་རེད། དེའི་ནང་ལོགས་ནས་བ་ལ་འགྱུར་བ་ཆེ་ཤོས་འགྲོ་གི་ཡོད་རེད། དེ་དང་པོ་ཐུགས་ལ་བཅངས་པའི་ཐོག་ནས་ང་ཚོས་མུ་མཐུད་ནས་སྦྱོར་ཀློག་སྦྱོང་བརྡར་བྱེད་ཀྱི་ཡིན་ད། ད་འོ་ཀ་གི་གུ་ཀི། ད་འོ་ཀ་ཞབས་ཀྱུ་ཀུ། ད་འོ་ཀ་འགྲེང་བུ་ཀེ། ད་འོ་ཀ་ན་རོ་ཀོ། ད་འོ་ག་གི་གུ་གི། ད་འོ་ག་ཞབས་ཀྱུ་གུ། ད་འོ་ག་འགྲེང་བུ་གེ། ད་འོ་ག་ན་རོ་གོ། ད་འོ་ང་གི་གུ་ངི། ད་འོ་ང་ཞབས་ཀྱུ་ངུ། ད་འོ་ང་འགྲེང་བུ་ངེ། ད་འོ་ང་ན་རོ་ངོ། ད་འོ་པ་གི་གུ་པི། ད་འོ་པ་ཞབས་ཀྱུ་པུ། ད་འོ་པ་འགྲེང་བུ་པེ། ད་འོ་པ་ན་རོ་པོ། ད་འོ་ཝ་གི་གུ་ཝི། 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 ད་འོ་ཝ་ཞབས་ཀྱུ་ཝུ། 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 ད་འོ་ཝ་འགྲེང་བུ་ཝེ། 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 ད་འོ་ཝ་ན་རོ་ཝོ། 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 ཡི་གེ་འདི་ལ་སྦྱོང་བརྡར་མང་ཤོས་བྱེད་དགོས་ཡ་ཅིག་རེད། གང་ཡིན་ཟེར་ན། ད་བོད་ཡིག་ཨོ་ཙི་ཡག་པོ་ཤེས་ཚར་ནས་ད་དུང་ཅིག་གོམས་འདྲིས་འདྲ་པོ་ཅིག་གིས་ད་འོ་ཝ་མ་ལབ་བྱས་ནས་ད་འོ་བ་ལབ་ཡ་གི་ཉེན་ཁ་དེ་ད་མང་པོ་ཅིག་འཕྲད་ཀྱི་ཡོད་རེད། ཡིན་ཙང་ད་འོ་ཝ་གི་གུ་ཝི། ད་འོ་ཝ་ཞབས་ཀྱུ་ཝུ། ད་འོ་ཝ་འགྲེང་བུ་ཝེ། ད་འོ་ཝ་ན་རོ་ཝོ། ད་འོ་མ་གི་གུ་མི། ད་འོ་མ་ཞབས་ཀྱུ་མུ། ད་འོ་མ་འགྲེང་བུ་མེ། འོག་མ་ན་རོ་རྨོ། ལགས་སེ། ད་ང་ཚོའི་ཀློག་སྟངས་དེ་ཡག་པོ་ཆགས་ཡོད་མེད་སྦྱོང་བརྡར་ཞིག་བྱེད་དོ། འདི་ག་འདྲས་ཀློག་ག་ཨོ་ད་ག་རང་རེད། ད་འོག་ཀ་ཞབས་ཀྱུ་ཀུ། འདི་ག་འདྲས་ཀློག་ག་ཨོ། ད་འོག་ཝ་ཞབས་ཀྱུ་ཝུ། འདི་ག་འདྲས་ཀློག་ག་ད་འོག་མ་འགྲེང་བུ་མེ། འདི་ག་འདྲས་ཀློག་ག་ད་འོག་ག་འགྲེང་བུ་གེ། ལགས་སེ། འདི་ག་འདྲས་ཀློག་ག་ད་འོག་ཝ་ན་རོ་ཝོ། འདི་ག་འདྲས་ཀློག་ག་ད་འོག་ང་འགྲེང་བུ་ངེ། འདི་ག་འདྲས་ཀློག་ག་ད་འོག་ག་ཞབས་ཀྱུ་གུ། འདི་ག་འདྲས་ཀློག་ག་ད་འོག་ཝ་འགྲེང་བུ་ཝེ། ལགས་སེ། ད་འདི་གས་དེ་ང་ཚོ་སྦྱོང་བརྡར་གྲུབ་པའི་རྗེས་ལ་ཡང་སྔོན་འཇུག་མིང་གཞི་རྗེས་འཇུག་དབྱངས་དེ་གས་དེ་ཡག་པོ་ཅིག་ཧ་གོ་ཡ་གལ་ཆེན་པོ་ཡིན་པ་ཡིན་ཙང་། ཡང་བསྐྱར་སྦྱོང་བརྡར་ཅིག་བྱེད་ཀྱི་ཡིན་ད། འདི་ཡི་གེ་དེ་ག་རེ་བྲིས་ཤག་ད་འོག་ག་ཞབས་ཀྱུ་གུ། ད་འདིའི་ནང་ལོགས་ནས་འདིའི་ག་དེ་སྔོན་འཇུག་མིང་གཞི་རྗེས་འཇུག་ཡང་འཇུག་ག་རེ་རེད། ག་དེ། ཨོ་ད་ག་རང་རེད། མིང་གཞི་རེད། ད་བྱས་པ་ཡིན་ན་འདི་གི་ད་དེ་ག་རེ་ཆགས་ཀྱི་ཡོད་རེད། རྗེས་འཇུག་རེད་པས། མིང་གཞི་རེད་པས། སྔོན་འཇུག་རེད་པས། ཡང་འཇུག་རེད། ད་ག་རང་རེད། སྔོན་འཇུག་རེད། ནི་དབྱངས་ག་འདི་རེད། དབྱངས་ཞབས་ཀྱུ། ཨོ་ལགས་སེ། ད་ད་ག་ནང་བཞིན་གྱི་འདི་ད་འོག་པ་འགྲེང་བུ་པེ། ད་འདིའི་ནང་ལོགས་ན་པ་དེ་ག་རེ་ཆགས་ཀྱི་ཡོད་རེད། སྔོན་འཇུག་རྗེས་འཇུག་མིང་གཞི་ཡང་འཇུག་ནང་ལོགས་ནས་ག་རེ་ཆགས་ཀྱི་ཡོད་རེད། ལ་ད་ག་རང་རེད། མིང་གཞི་རེད། ཨ་ནི་ད་དེ་ག་རེ་ཆགས་ཀྱི་ཡོད་རེད། ད་ག་རང་རེད། སྔོན་འཇུག་རེད། ཨ་ནི་དབྱངས་ག་འདི་རེད། དབྱངས་འགྲེང་བུ་དེ་རེད། ལགས་སེ། ཐུགས་རྗེ་ཆེ་གནང་། འདུག་སེ་བྱས་ནས་སྔོན་འཇུག་ད་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དྲུག་དེ་ལ་འཇུག་སྟངས་དེ་གས་དེ་རོབ་ཙམ་སྦྱངས་ཚར་ནས། ང་ཚོའི་ལེ་ཚན་རྗེས་མའི་ནང་ལ་རྗེས་འཇུག་དང་བཅས་པའི་ཐོག་ནས་སྦྱོར་སྟངས་ག་འདྲས་སྦྱང་གི་ཡོད་མེད་མུ་མཐུད་ནས་ང་ཚོས་སྦྱོང་གི་བྱེད་ཀྱི་ཡིན་ད། ལགས་སེ། ལེ་ཚན་རྗེས་མའི་ནང་མཇལ་ཡོང་།